བཀྲ་ཤིས་བདེ་ལེགས། ཁམས་བཟང་། ཚང་མ་ལ་འཚམས་འདྲི་ཡོད། ད་དེ་རིང་ནི་ཡང་ངས་འདི་ནས་མར་སྡུག་བསྔལ་དྲང་ཡས་ཤིག་ཡོད། ད་སྡུག་བསྔལ་དེ་དེ་རིང་ང་གནས་ཚུལ་གཉིས་ཀ་ལ་མར་བཤད་དགོས་བསམ་སོང་། གནས་ཚུལ་དང་པོ་དེ་ས་ཆའི་བདག་དབང་སྐོར་བྱས། ཨ་ནི་གཉིས་པ་དེ་བོད་མི་རིགས་ཀྱི་མཚན་སྙན་གྱི་ཐོག་ལ་འབྲེལ་བ་ག་རེ་ཡོང་གི་ཡོད་མེད་དེ་གཉིས་ཀ་འགྲེལ་བཤད་རྒྱག་ཡས་ཡིན། ད་དང་པོ་དེ་ང་ས་ཆའི་བདག་དབང་ཚོང་སྒྱུར་བྱས་པ་དེའི་སྐོར་ཡིན། ཨ་ནི་རྣམ་པ་ཚོ་གིས་ད་དེ་རིང་ངའི་གི་སྐད་ཆ་འདི་རྣམ་པ་ཚོ་གིས་དྲང་བདེན་དང་གནས་ལུགས་དང་མཐུན་པ་ཡོད་མེད། ཨ་ནི་ངས་བཤད་པའི་གི་སྐད་ཆ་འདི་ངས་ག་རེ་ཅན་བཤད་ཀྱི་ཡོད་ཟེར་ན། ངས་བོད་མི་རིགས་ཀྱི་འགན་ཁུར་གྱི་སྐད་ཆ་བཤད་ཀྱི་ཡོད་མ་གཏོགས། ངའི་སྐད་ཆ་འདི་མི་རིགས་ཀྱི་འགན་ཁུར་གྱི་ཡོད་མེད་རྣམ་པ་ཚོ་གིས་བརྟག་དཔྱད་ཅིག་བྱེད་རོགས་གྱིས་ཅན་གལ་ཆེ་ཤོས་དེ་ཡིན། དེའི་ཐོག་ནས་ངས་དེ་རིང་ག་རེ་བཤད་ཀྱི་ཡོད་ཟེར་ན། རྩ་དོན་ཡོད་པ་ཅིག་ག་ནས་བཤད་ཀྱི་ཡོད་མ་གཏོགས། ཨ་ནི་གང་བྱུང་མང་བྱུང་བཤད་བསྡད་ཀྱི་མེད། ངས་རྩ་དོན་ཡོད་པ་དང་མི་རིགས་ཀྱི་དོན་དངོས། མང་ཚོགས་ཀྱི་འཚོ་བ་དང་དངོས་སུ་འགན་འཁྱེར་བྱས་ནས་དེ་རིང་ན་ད་ངས་སྐད་ཆ་དེ་བཤད་ཀྱི་ཡོད། རྣམ་པ་ཚོ་གི་དྲང་ཕྱོགས་ཐོག་ནས་ལྟ་སྟངས་ཅིག་ཡོད་རེད་བ། ང་བཤད་མཁན་ཆེ་ཆུང་ལ་མ་ལྟོས་པ། ང་བཤད་མཁན་གྱི་མི་གི་གཟུགས་ཡག་ཉོས་རྣམ་པ་ཡག་ཉོས་དེ་འདྲས་གང་ཡང་ལ་མ་ལྟོས་པ་ལ། ངས་དེ་རིང་བཤད་པའི་གི་སྐད་ཆ་འདི་དང་ང་ལ་ཁེ་ཕན་ག་ཚོད་ག་འདྲས་ཅིག་ག་རེ་ཡོད་མེད་ཀྱི་སྐོར་རྣམ་པ་ཚོ་གིས་ཨ་ནི་དེའི་ཐོག་ནས་དབྱེ་ཞིབ་ཅིག་བལྟས་བྱས་འདི་དྲང་ཕྱོགས་ཐོག་ནས་ཉན་ཐུབ་ན་དེ་དཔེ་ཡག་པོ་འདུག་བསམ་གྱི་འདུག་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་བསྟན་འཛིན་ལགས་ཨ་ནི་ཕེབས་ཤག་ཨ་ནི་འཚམས་འདྲི་ཡོད། ཨ་ནི་ངའི་གི་འདི་ཡག་པོ་གསལ་པོ་ཡོང་གི་ཡོད་དང་སྐད་དེ་ཚོ་ཏག་ཏག་སླེབས་ཀྱི་ཡོད་མེད་སྐུ་མཁྱེན་ང་ལ་བོད་ཡིག་ཐོག་ནས་མཆན་ཅིག་བྲིས་རོགས་གནང་དང་། ཡག་པོ་སླེབས་ཀྱི་མི་འདུག་ན་སླེབས་ཀྱི་མི་འདུག་ཟེར་མཆན་ཅིག་གནང་རོགས་གནང་དང་། ཨ་ནི་འཚམས་འདྲི་ཡོད། ད་ཕལ་ཆེར་བསྟན་འཛིན་ལགས་ཕར་འགྲོ་བའི་བཟོ་བྱས་སོང་། བཀྲ་ཤིས་བདེ་ལེགས། Now we do. ལགས་སོ། ད་ཕལ་ཆེར་ཚང་མས་གོ་གི་ཡོད་ཤག་བྱས། ད་དེ་རིང་ངས་བཤད་ཡས་སྐད་ཆ་འདི་ད་ད་རེས་ང་ཚོའི་གི་ཨོ་སི་ཁྲུ་ལི་ཡ་གི་ཝིག་ཏོ་རི་ཡ་གི་མངའ་ཁུལ་དུ་ཨ་ནི་ཝིག་ཏོ་རི་ཡ་གི་བོད་རིགས་མཐུན་ཚོགས་ཀྱི་ས་ཆ་འདི་ད་བཀའ་ཤག་དང་དོན་གཅོད་ཀྱི་ཨ་ནི་ཐག་གཅོད་ཐོག་ནས་བཙོང་ཡས་བྱས་འདུག་ཨ་ནི་འདི་ད་ལྟ་བཙོང་ཡས་ཀྱི་སྐད་ཆ་འདི་སླེབས་པ་ཙམ་མ་གཏོགས་ཝིག་ཏོ་རི་ཡ་གི་གནས་བཞུགས་ཀྱི་བོད་མི་སུ་སྐད་ཆ་བྱུང་ཡོད་མ་རེད། གཅིག་འདི་རེད། གཉིས་པ་དེ་བོད་རིགས་མཐུན་ཚོགས་དང་ཨ་ནི་ས་ཁང་ཚོགས་ཆུང་གི་མི་གིས་ཡག་པོ་ཅིག་ཧ་གོ་གི་ཡོད་མ་རེད། ད་ས་ཆ་དེ་བཙོང་གི་ཡོད་པ། ས་ཆ་དེ་ག་དུས་རག་རེད་ཟེར་ན། བཀའ་ཤག་གོང་མའི་སྐབས་ལ་རག་བཞག་པའི་གི་ས་ཆ་དེ་འདྲ་ཅིག་རེད། ས་ཆ་དེ། ཨ་ནི་འདི་འདྲའི་གསུང་དུས་ལ་ད་ད་ལྟ་ང་རང་ཚོ་སྐབས་འདིའི་བཀའ་ཤག་སྐབས་ལ་ཨ་ནི་ས་ཆ་འདི་བཙོང་གི་ཡོད་རེད། ད་ས་ཆ་འདི་མང་པོ་ཅིག་གིས་སྤྱི་ཚོགས་ནང་ལབ་གླེང་སྣ་ཚོགས་བཟོས་བྱས་ནས་ཨ་ནི་ཁ་ཤས་ཀྱིས་ས་ཆ་འདི་ཐག་རིང་དྲགས་ཡོད་རེད་ཟེར་གྱི། ཁ་ཤས་ཀྱིས་ས་ཆ་འདི་དཔེ་རྙོག་དྲ་ཡོད་རེད་ཟེར་གྱི་འདུག་ཨ་ནི་ད་འདི་བཙོང་ཡས་ཀྱི་ཐག་གཅོད་བྱུང་ཚར་ཙང་ཨ་ནི་མི་རྣམ་པའི་གི་སེམས་པའི་ནང་ལ་བསམ་པ་གཡེང་བཅུག་ཡས་ཀྱི་ཆེད་དུ་ཨ་ནི་ཉེར་ཅན་སྐད་ཆ་དེ་འདྲའི་ལབ་གླེང་སྣ་ཚོགས་བཟོས་ཅན་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་ཚང་མ་ད་ཁག་གཉིས་འདྲ་ཅིག་བཟོས། ཁག་ཅིག་གིས་ས་ཆ་དེ་བཙོང་གི་མིན་བཤད་མཁན་རིགས་གཅིག་དང་ཁག་ཅིག་བཙོང་གི་ཡིན་ཟེར་རིགས་གཅིག་ཆགས་ཡོང་གི་ཡོད་རེད། ད་བཙོང་གི་ཡིན་ཟེར་མཁན་གྱི་རིགས་དེ་གིས་ག་རེ་ལབ་དགོས་རེད་ཟེར་ན། ས་ཆ་དེ་ལ་གལ་སྲིད་ཚོགས་ཁང་བརྒྱབ་ན་ཁོ་ཚོ་མཉམ་དུ་ཐག་རིང་པོ་འདུག་ཟེར། ད་རྒྱུ་མཚན་དེ་འདྲས་ཅིག་ལ་ལྟ་ནས་དེ་ས་ཆ་དེ་བཙོང་གི་ཡིན་ཟེར་གི་ཡོད་རེད་ད། ཁོ་ཚོ་མཉམ་དུ་ཚོགས་ཁང་དེ་ཐག་རིང་པོ་འདུག་ཚོགས་ཁང་ཟེར་ན་ཚོགས་འདུ་ཚོགས་ས་རེད་བ། རྟག་པར་ཉི་མ་རྟག་པར་ལས་ཀ་བྱེད་ས་མ་རེད་བ། ཚོགས་འདུ་ཚོགས་ས། ཨ་ནི་ང་ཚོ་ལོ་གསར་སྐབས་ལ་ཚོགས་ཀྱི་ཡོད་རེད། ཨ་ནི་སྐུ་མདུན་འཁྲུངས་སྐར་སྒང་འཛོམས་ས་རེད། ཨ་ནི་སྐུ་མདུན་གྱི་ཞི་བདེའི་གཟེངས་རྟགས་སྒང་ལ་འཛོམས་ས་རེད། ད་གལ་ཆེ་ཤོས་དེ་འདྲའི་གསུམ་ག་རེད། ཨ་ནི་དེ་དང་མཉམ་དུ་ད་ཆ་ང་བྱུང་ད་སྐབས་རེ་ཞབས་བརྟན་འདྲ་བོ་དེ་འདྲ་འདྲ་མ་འདྲ་དེ་འདྲ་བྱུང་། ཨ་ནི་སྐབས་རེ་མི་སྒེར་གྱི་ཆང་ས་འདྲ་བོ་དེ་འདྲ་དང་དེ་འདྲ་ལ་བེད་སྤྱོད་བཏང་ཡས་རེད། ད་སྐུ་མདུན་གྱི་འཁྲུངས་སྐར་ལ་ཉི་མ་དེ་ལ་ལས་ཀ་དང་ཚང་མ་ནས་ཐག་གཅོད་བྱས་བྱས་འགྲོ་ཡས་ཅིག་ལ་ཡིན་ན་ཐག་རིང་པོ་ག་ཡི་མ་རེད། ག་རེ་ཟེར་ན་ས་ཆ་འདི་དང་མེལ་བོན་སེན་ཊར་རང་ད་མེལ་བོན་གྱི་གྲོང་ཁྱེར་གྱི་ལྟེ་བ་དེ་ནས་ས་ཆ་དེ་ལ་ཀི་ལོ་མི་ཊར་35ལས་ཡོད་མ་རེད། འདི་ཟེར་དུས་ལ་མི་གང་གས་ད་གྲོང་ཁྱེར་དང་འཁོར་ནས་དེ་རིགས་རྐྱང་རྐྱང་ཆགས་ཡོང་དུས་ལ་ཀི་ལོ་མི་ཊར་35ཟེར་ན། མོ་ཊ་ཡོད་མཁན་རྐྱང་རྐྱང་སོང་ཙང་མོ་ཊས་ཆུ་ཚོད་ཕྱེད་ཀ་ཡས་མས་ཅིག་རེད། ད་ཉི་མ་དེ་ཉིན་གང་གི་དུས་ཚོད་བཏང་ས་ལ་ཆུ་ཚོད་ཕྱེད་ཀ་ཡོད་མེད་ད་འགྲོ་མི་ཐུབ་ཡོད་མ་རེད། ཨ་ནི་མི་ཚང་མང་ཆེ་ཅིག་ལས་ཀ་འགྲོ་ས་ལ་ཆུ་ཚོད་1ལྷག་ཙམ་ལྷག་ཙམ་འགྲོ་གི་ཡོད་རེད། སྐར་མ་45ཆུ་ཚོད་1ཁ་ཅིག་ཆུ་ཚོད་1དང་ཕྱེད་ཀ་ཙམ་དེ་འདྲས་ཀྱི་ལས་ཀ་ཐག་རིང་པོ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཉི་མ་རྟག་པར་འགྲོ་བསྡད་ཀྱི་ཡོད་རེད་ད། ཨ་ནི་འཛོམས་འཛོམས་བྱས་ད་ཉི་མ་གཅིག་དུས་གཅིག་ཏུ་ཅིག་ཆགས་དགོས་རེད། ཞེས་བཤད་ན་ལོ་གཅིག་ལ་ད་གལ་ཆེ་ཤོས་གསུམ་རེད། སྐུ་མདུན་འཁྲུངས་སྐར། ལོ་གསར། ཨ་ནི་སྐུ་མདུན་གྱི་ནོ་བེལ་ཞི་བདེ་གཟེངས་རྟགས། ད་གལ་ཆེ་ཤོས་གསུམ་ཉི་མ་ཐེངས་མ་གསུམ་ལོ་གཅིག་གི་ནང་ལ། ཐེངས་མ་གསུམ་འགྲོ་ཡས་ལ་ད་རྦད་དེ་ནི་ཆུ་ཚོད་ཕྱེད་ཀ་འགྲོ་ཡས་རྦད་ཐག་རིང་པོ་དྲགས་ཤག་ཟེར་གྱི་ཡོད་རེད་བ། ད་བཙོང་གི་ཡིན་ཟེར་མཁན་གྱི་རིགས་གཅིག་གིས་འདི་ལབ་ཀྱི་ཡོད་རེད། ད་རིགས་གཅིག་གིས་རྦད་དེ་ཆབ་སྲིད་ཀྱི་རྙོག་དྲ་རྫུན་མ་དེ་འཁྱེར་བྱས་འདི་རྦད་སྐུ་ངོ་ད་རྦད་བཙོང་གི་གསུང་དུས་ལ་སྐུ་ངོ་གི་ཕྱོགས་ལ་རྦད་དེ་ལངས་བྱས་འདི་རྦད་དེ་དེ་ཙམ་གྱིས་མ་གཏོགས། སོ་སོའི་གི་རྒྱབ་ལ་འགན་འཁྲི་ག་རེ་ཡོད་མེད་དང་། ས་ཆ་འདི་གས་བཙོང་ནས་སྐུ་ངོ་ལ། སྐུ་ངོ་གི་མཚན་སྙན་ལ་ག་ཚད་གནོད་ཀྱི་ཡོད་མེད་བསམ་བློ་བཏང་མི་འདུག་ཨ། ཨ་ནི་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ས་ཆ་འདི་ད་ལྟ་གི་གནས་སྐབས་གཅིག་དེ་གལ་ཆེ་ཤོས་འདི་རེད། ད་ད་ལྟ་ངས་འདི་བཤད་ཡས་འདི་ག་རེ་བཤད་དགོས་རེད་ཟེར་ན། ས་ཆ་བཙོང་ནས་ང་ཚོ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཡིན་པ་ཡིན་ན། ད་ལྟ་སྐུ་ངོ་སྐུ་འཚོ་བཞུགས་སྐབས་ལ་གནས་ཚུལ་ག་འདྲས་ཅིག་ལ་ཁ་གཡར་བྱས་ས་ཆ་བཙོང་བ་ཡིན་ནས། དེའི་གི་རྗེས་ལ་ལོ་20འི་རྗེས་ལ་ས་ཆ་བཙོང་བའི་གི་སྡུག་བསྔལ་དྲང་མཁན་ང་ནང་བཞིན་ཅིག་སླེབས་མདོག་ཁ་པོ་རེད་ད། དེ་རིང་ང་གཅིག་དེ་སྡུག་བསྔལ་ག་རེ་དྲང་གི་ཡོད་རེད་ཟེར་ན། ད་ཟམ་གདོང་རིན་པོ་ཆེ་སྐབས་ལ་2001གི་ལོ་ལ་བཙོང་བའི་གི་ས་ཆ་གཅིག་གི་སྐོར་ངས་རྣམ་པ་ཚོ་ལ་ཏིག་ཙམ་ཅིག་སྟོན་དགོས། ལྟད་མོ་དེ་མར་ཏིག་ཙམ་ཅིག་སྟོན་ན། ཨ་ནི་གཞི་ནས་རྣམ་པ་ཚོ་གི་དེ་ཅིག་ཚོར་བ་ཅིག་སླེབས་ཐུབ་མདོག་ཁ་པོ་རེད། འདི་རེད། ད་ད་ལྟ་ཧོ་ཊེལ་ཊི་བེཊ་འདི། ང་ཚོ་ཁྱེད་རང་ཇིམ་ལ་ཡོད་དུས་བརྗེད་རེད་བ། ང་ཚོ་ཨོ་དེ་འདྲ་ལ་དགུང་ལོ་ཆུང་ཆུང་དེ་འདྲའི་ནས་ཕྱག་ལས་དེ་འདྲའི་ཧུར་ཐག་ཧུར་ཐག་གནང་། མཐོང་རྒྱ་ཐོས་རྒྱ་ཆེན་པོ་བྱས། སོ་སོ་དེ་རིང་དངོས་སུ་མཇལ། ཨ་ནི་བསྟན་པའི་ལ་སོ་སོའི་གི་ལོ་རྒྱུས་ཐོག་ནས་ང་རང་ཚོ་གཞོན་སྐྱེས་སྤྱི་ཚོགས་ནང་ལོགས་ལ་སྤོབས་པ་སྐྱེ་ཡ་བྱུང་དགོས་བ། སོང་ཙང་ཨུ་ཚུགས་ཏོག་ཙམ་ག་རེ་བྱེད་བཞིན་བསྟན་པའི་ལ་ཅིག་ས་ཆ་ཞབས་འདེགས་ཞུ་དགོས་རེད། ཁ་མི་ཁ་ས་ཞབས་འདེགས་ཞུ། ཨ་ནི་ཞབས་པ་ཟ་ཁང་སོགས་ཡོད་རེད། དེ་ཚོ་གང་ག་ཅིག་ཞབས་འདེགས་ཞུ། དེ་ཀེ་ཧྥེ་བྱེད་དོ། ཕ་གི་ང་ཚོ་ཀེ་ཧྥེ་བྱེད། ཨ་ཀ་མ་ཀེ་ཧྥེ་བྱེད། འདི་གོ་ན་ཨ་ནི་ན་མ་སྟེ། ད་རིན་པོ་ཆེ་གི་སྐབས་ལ་ཧོ་ཊེལ་ཊི་བེཊ་བཙོང་བ་རེད། ཧོ་ཊེལ་ཊི་བེཊ་བཙོང་ནས་ད་དེ་རིང་ལོ་20། 2001ནས་བརྩིས་པའི་གི་དེ་རིང་ལོ་23ཏག་ཏག་ལ་ད་ངས་སྡུག་བསྔལ་འདི་གྲངས་ཀ་སླེབས་ཀྱི་ཡོད་རེད། འདི་ཧོ་ཊེལ་ཊི་བེཊ་འདི་ང་ཚོ་བོད་གཞུང་གི་བོད་མི་རིགས་ཀྱི་བཙན་བྱོལ་ཡོད་པའི་གི་བོད་པ་དེ་གི་ཚང་མའི་གི་ལྟོ་ཕོར་རེད། རྡོག་རྡོག་བཤད་པ་ཡིན་ན། ལྟོ་ཕོར་འདི་འགོ་ཁྲིད་ཅིག་གིས་དེ་འདྲས་བཙོང་དུས་ལ། ད་དེ་རིང་ངས་འགོ་ཁྲིད་ཅིག་ལ་དྲན་གསོའི་གི་ཆེད་དུ་འགོ་ཁྲིད་དེ་གིས་བྱས་བཞག་པའི་གི་ཨ་ནི་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་དཔལ་འབྱོར་གྱི་ཡོང་ཁུངས་བསྡུ་གསོག་ག་འདྲས་རྒྱག་མིན་ཁྱེད་རྣམ་པའི་མདུན་ལ་འཁྱེར་ཡོང་གི་ཡོད་རེད། ད་འདི་ད་ཧོ་ཊེལ་ཊི་བེཊ་དེ་ད་ལྟ་ཁོ་རང་གསུང་གི་འདུག་ཨ། མི་88། མི་88ལས་ཀ་བྱེད་མཁན་དེ་གའི་གང་གའི་བོད་པ་རེད་མ་རེད་ད། ཧི་མ་ལ་ཡའི་རི་རྒྱུད་ནེ་པ་ལི་དང་དེ་འདྲ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པའི་གི་འགོ་ཁྲིད་གཅིག་གིས་ཧོ་ཊེལ་ཊི་བེཊ་དེ་བཞག་པ་ཡིན་ན་མི་88ཀྱི་འཚོ་བའི་གནད་དོན་ཐག་གཅོད་ཐུབ་ཀྱི་ཡོད་རེད། དེ་ཐག་གཅོད་ཐུབ་པ་ཟེར་ན། བོད་མི་བཙན་བྱོལ་ལ་ཡོད་པ་བོད་པ་ག་ཚད་ཡོད་རེད། མི་88འདི་གནད་དོན་འདི་ཐག་གཅོད་མ་ཐུབ་པའི་རྐྱེན་གྱིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་རེད། མི་88ཀྱིས་མི་རེ་གིས་འབུམ་30ཡས་མས་འབུམ་25ཡས་མས་སྤྲད་བྱས་ནས་ཕྱི་རྒྱལ་ཕྱིན་པ་རེད། དེ་བོད་པའི་གི་སྤྱི་ཚོགས་ནང་ནས་གྱོང་གུན་ག་ཚད་ཅིག་རེད། བོད་པའི་གི་འགོ་ཁྲིད་ཅིག་སླེབས་སོང་ན་དེ་ལ་འགན་ག་རེ་ཡོད་རེད་ཟེར་ན། བོད་པ་མི་ཚང་གཅིག་བོད་པ་མི་རེ་གི་དཔལ་འབྱོར་གྱི་ཁེ་ཕན་ལ་ལྟ་ཐུབ་དགོས་ཀྱི་ཡོད་རེད། ད་འདི་ག་རེ་ཁེ་ཕན་ཡོད་རེད་ཟེར་ན། མི་རེ་རེ་འདུག་སེ་བྱས་ནས་མི་རེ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 ་གི་ཁེ་ཕན་ལ་ལྟ་ཡོང་བ་ཡིན་ན་ཁྱོན་ཡོངས་ཀྱི་གནད་དོན་ཐག་གཅོད་ཐུབ་ཀྱི་ཡོད་རེད། བོད་པ་ཡོངས་ཀྱི། བྱས་ཙང་ད་ཟམ་གདོང་རིན་པོ་ཆེ་སྒང་ལ་ས་ཆ་འདི་བཙོངས་ནས་ས་ཆ་འདི་ད་དུང་སྟབས་ཡག་ཅིག་ལ་བོད་པ་གཅིག་གིས་ཉོས་པའི་རྐྱེན་གྱིས། ད་ལྟ་ཧོ་ཊེལ་ཊི་བེཊ་ཟེར་གྱི་བོད་པའི་གི་མགྲོན་ཁང་ཟེར་གྱི་བོད་པའི་མགྲོན་ཁང་ཟེར་གྱི་མིང་འདི་གནས་ཐུབ་པ་རེད་ད། མིང་འདི་གནས་ནས་མ་མཐའ་ས་ལས་ཕ་གིའི་བོད་པའི་གི་རིག་གཞུང་ཁྱབ་སྤེལ་བྱེད་ཡས་ཅིག་དང་། བོད་པའི་གི་ཧོ་ཊེལ་བོད་པ་ཟེར་ཅིག་སྤྱི་ཚོགས་ནང་མཚན་སྙན་འདི་བཞག་བཞག་པ་རེད་ད། ད་དེ་རིང་ང་ཚོ་གི་སྐུ་ངོ་སྤེན་པ་ཚེ་རིང་གིས་བཙོང་ཡས་ས་ཆ་འདི་ག་རེ་རེད་ཟེར་ན། བོད་ཀྱི་རིག་གཞུང་ལྟེ་གནས་ཁང་ཟེར་གྱི་མཚན་སྙན་འདི་བཙོང་དགོས་རེད་ད། འདི་བོད་པས་ཉོས་སོང་ན་ཕལ་ཆེར་རིག་གཞུང་ལྟེ་གནས་ཁང་གི་མིང་འདི་གནས་མདོག་ཁ་པོ་རེད། འདི་བོད་པས་མ་ཉོས་པ་ཡིན་ན། མི་གཞན་ཅིག་གིས་ཉོས་སོང་ན། ད་འདི་མིང་འདི་མེད་པ་ཆགས་དགོས་རེད། མིང་འདི་རྦད་དེ་འཇིག་རྟེན་འདི་ནས་རྦད་ཡལ་བཅུག་དགོས་རེད། འདི་ང་ཚོ་བོད་པའི་གི་ཡོང་ཁུངས་ནང་ལ་རེ་རེ་བྱས་ནས་རྩ་མེད་བཟོ་ཡས་འདི་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་འདི་རྦད་དེ་ན་ཚ། ཀེན་སར་ན་ཚ་སླེབས་པ་ནང་བཞིན་གྱི་བཙིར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 ་བྱས་ནས་རྩ་མེད་བཟོ་དགོས་རེད་ད། ག་རེ་ཟེར་ན་དང་པོ་ཡོང་ཁུངས་རྩ་མེད་བཟོས། གཉིས་པ་མིང་རྩ་མེད་བཟོས། ཨ་ནི་དུབ་སོ་རྒྱག་བདེ་པོ་ཞིག་ཆགས་ཚར་བ་རེད། འདི་ཡིན་དུས་ལ། མིང་དང་འབྲེལ་ནས་རྩ་མེད་བཟོ་ཡས་དེ་2001ལོ་ནས་རིན་པོ་ཆེ་གིས་ང་རང་ཚོ་ཚང་མས་རྦད་དེ་ལྷ་ལྟ་བུ་བརྩི་གནང་ཡས་ཀྱི་རིན་པོ་ཆེ་གིས་འགོ་བརྩམས་བཞག་ཡོད་རེད། ད་གཉིས་པ་མཇུག་བསྡུ་མཁན་དེ་ད་ང་རང་ཚོ་ཚང་མས་སྐྱབས་མགོན་རིན་པོ་ཆེ་མཚན་སྙན་འཁྱེར་ནས་འགྲོ་མཁན་གྱི་དབུ་མའི་ལམ་གྱི་རྒྱལ་སྲས་གཉིས་པ་ལས་ནས་རྒྱལ་སྲས་དང་པོས་ཧོ་ཊེལ་ཊི་བེཊ་བཙོང་གནང་བ་རེད། རྒྱལ་སྲས་གཉིས་པས་ད་བོད་ཀྱི་རིག་གཞུང་ལྟེ་གནས་ཁང་བཙོང་གནང་གི་ཡིན་ཟེར། འོ་འདི་འདྲས་ཅིག་གསུང་དུས་ལ། ང་ཚོ་བོད་པ་ཚང་མས་དངོས་གནས་དྲང་གནས་ཀྱི་གཉིད་སད་དགོས་པའི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། འདི་ག་རེ་བྱས་ནས་ལབ་ན་རྒྱལ་སྲས་དང་པོས་བོད་གཞུང་རྡོབ་གསིག་བརྒྱབ་རེད། རྒྱལ་སྲས་གཉིས་པས་བོད་ཀྱི་སྨན་རྩིས་ཁང་རྡོབ་གསིག་བརྒྱབ་བཞག་པ་རེད་ད། རིམ་པས་རིམ་པས་རིམ་པས་འདུག་སེ་བྱས་ནས། ཨ་ནི་འདི་ང་རང་ཚོ་མི་མང་ཚང་མས་ངེས་པར་དུ་བསམ་བློ་ཅིག་བཏང་ནས་ངེས་པར་དུ་ད་རེས་ས་ཆ་འདི་མ་མཐའ་ས་ནས་བཀག་ཐུབ་པ་ཡིན་ན། གནས་ཚུལ་མང་པོ་ཅིག་ཐག་གཅོད་ཐུབ་ཀྱི་ཡོད་རེད། ད་ལྟ་ས་ཆ་འདི་གི་སྒང་ལ་ད་ལྟ་མེལ་བོན་གྱི་ས་ཆ་འདི་གི་སྒང་ལ་སློབ་གྲྭ་གཅིག་གི་སྒོ་རྒྱག་པ་ཆགས་ཡོད་རེད་ད། སློབ་གྲྭ་གཅིག་སྤོས་དགོས་བྱུང་བ་རེད་ད། སྒོ་རྒྱག་པ་ད་ཆགས་ཡོད་མ་རེད། ཁོང་ཚོ་དཔེ་སྤོས་དགོས་བྱུང་བ་རེད་ད། གཟའ་མཇུག་སློབ་གྲྭ་གཅིག་ཤིན་གཟའ་མཇུག་སློབ་གྲྭ་གཅིག་ཚུགས་ཀྱི་ཡོད་རེད་ཡི་གེ། ད་དེ་ད་ལྟ་སྤོས་དགོས་ཆགས་པ་རེད་བ། གལ་སྲིད་ཡི་གེ་ང་ཚོ་གནས་ཡོད་པ་ཡིན་ན་ད་ཡིད་ལ་ང་ཚོས་ག་རེ་བྱེད་ཀྱི་ཡོད་རེད་ད། གཞུང་གི་ས་ཆ་ཡི་གེ་ང་ཚོའི་གི་མེལ་བོན་བོད་རིགས་མཐུན་ཚོགས་ལ་གནང་བ་ཡིན་ན་བོད་རིགས་མཐུན་ཚོགས་ཀྱིས་བེད་སྤྱོད་ག་རེ་བཏང་བཏང་ཡོད་རེད། བོད་རིགས་མཐུན་ཚོགས་ནང་ལ་ད་ལྟ་བོད་རིགས་བོད་པ་ག་ཚད་ཡོད་རེད་ཟེར་ན་བོད་པ་1000་ཙམ་ཅིག་ཡོད་རེད་ད། བོད་པ་1000་དེ་ས་ཆ་ཡི་གེ་བཙོང་ཚར་སོང་ན་ཚར་རེད་ད། བཙོང་ཚར་ན་མེལ་བོན་གཅིག་པུ་རག་ཡ་རག་མ་རེད། ག་རེ་བྱས་ཟེར་འདི་གཞུང་གི་ས་ཆ་རེད། གཞུང་གི་ས་ཆ་ཡིན་དུས་སིད་ནི་བོད་རིགས་མཐུན་ཚོགས་ཀྱིས་སྐད་རྒྱག་རེད། ག་ས་ག་ནས་སྐད་རྒྱག་རེད། དེ་ས་ཆའི་ཆེད་དུ་ང་ཚོས་སྐད་རྒྱག་ཡིན། ང་ཚོ་ད་ལྟ་མེལ་བོན་བོད་རིགས་མཐུན་ཚོགས་ཀྱི་ཁྱབ་ཁོངས་ལ་ང་ཚོ་མིལ་ཊོ་ར་ཟེར་ནས་ང་ཚོ་དེ་གཅིག་ཡིན། ཀུག་ཀྱོག་ཅིག་ལ་བསྡད་བསྡད་རྒྱུ་ཅིག་ང་ཚོ་ལས་ཐོབ་ཐང་ག་ཚོད་ཡིན་ན་ང་ཚོས་རྩིས་ད་བརྒྱ་ཆ་སྐོར་རོ་ཟེར་ཡས་རང་རེད། ང་ཚོ་སྙན་ཞུ་བཏང་ཡས་རང་རེད། ཨ་ནི་དེ་འདྲས་ཅིག་ཚང་མས་ཐུགས་ལ་འཇགས་དགོས་ཡས་དེ་གལ་ཆེན་པོ་རེད། ང་ཚོ་ངེས་པར་དུ་ང་ཚོ་སྐད་རྒྱག་དགོས་ཆགས་ཀྱི་ཡོད་རེད། ད་གཞུང་གི་རྒྱུ་ཅིག་ཆགས་ནས་གཞུང་གིས་ཅིག་གནང་གི་ཡོད་ན་ང་ཚོའི་གཞུང་འདི་གི་ཁྱབ་ཁོངས་རང་བཙན་ལག་དེབ་བསྡུས་བསྡད་ཀྱི་ཡོད་རེད། ཨ་ནི་གཞུང་གི་ད་ལྟ་བར་དུ་གཞུང་གི་འོག་ལ་ང་ཚོ་བསྡད་བསྡད་དུས་ལ་གཞུང་གི་རྒྱུ་ནོར་བགོ་བཤའ་རྒྱག་དུས་ང་ཚོ་ལ་སྤྱི་ཡོངས་ཅིག་དགོས་ཀྱི་རེད་མ་གཏོགས་ཕ་གི་གི་འགྲམ་ལ་ཡོད་མཁན་གྱི་བོད་པ་དེ་གས་མ་གཏོགས་གཞན་པ་ལ་ཁྱབ་ཐོབ་ཐུབ་ཀྱི་མེད་པ་དེ་འདྲ་ཡིན་པ་ཡིན་ན་དེ་རྩ་བ་ནས་འགྲིག་གི་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ངས་གལ་ཆེ་ཤོས་ནས་ཆེ་ཤོས་དེ་མེལ་བོན་བོད་རིགས་མཐུན་ཚོགས་ཀྱི་ས་ཆ་དེ་བདག་པོ་རྒྱག་དགོས་ཀྱི་རེད། གལ་སྲིད་བོད་རིགས་མཐུན་ཚོགས་ཀྱི་བདག་པོ་རྒྱོ་ནི་ད་ལྟ་མང་པོ་ཅིག་གིས་ལབ་ཀྱི་འདུག་ས་ཆ་ག་རེ་བྱེད་དགོས་རེད། ས་ཆ་བྱུང་ཚར་ན་ག་རེ་བྱེད་བྱ་ཡོད་རེད་ད། དཔེ་ཆ་བཞག་ན་ང་འདྲ་བོ་ཅིག་ལ་ས་ཆ་ཡི་གེ་ང་ལ་སྤྲད་ནས་ཁྱོད་འཕེལ་རྒྱས་བཏང་ཟེར་ན་ངས་འཕེལ་རྒྱས་བཏང་ཐུབ་ཞུ་གི་རེད། ཨང་དང་པོ་དེ་ངས་ཚོགས་ཁང་རྒྱག་གི་རེད། ཚོགས་ཁང་དེ་རྒྱོབ་སོང་ན་ག་རེ་ཁེ་བཟང་ཡོད་རེད་ཟེར་ན། ཚོགས་ཁང་དེ་རྒྱོབ་སོང་ན། འོ་ད་གི་ངས་ཚོགས་ཁང་ཆེན་པོ་ཞེ་པོ་ཅིག་རྒྱོབ་བྱས་ནས་གཡས་གཡོན་དེ་གི་ཚང་མ་ངས་སློབ་གྲྭ་རྒྱག་ས་རེད། དཔལ་འབྱོར་གཡར་ནས། ག་རེ་རྒྱག་སློབ་གྲྭ་རྒྱོ་ནི་ཡག་ཤོས་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་ཀོ་ལེ་ཤིབ་ཟེར་ཅིག་ཡོང་མཁན་ཅིག་འདུག་ག་ངས་ནར་སི་འཕེལ་རྒྱས་བཏང་མཁན་གྱི་སློབ་གྲྭ་ཅིག་ནར་སི་རི་ཀོར་སི་བྱེད་ཡས་ཀྱི་ཨ་ནི་ཊེབ་ཅིག་བཙུགས་ཀྱི་རེད། ཊེབ་དེ་གི་ནང་ལ་ཟླ་བ་དྲུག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 ་སློབ་སྦྱོང་བྱེད་ས་ཡོད་པ་ཅིག་དེ་ག་རེའི་ཆེད་དུ་བཙུགས་ཡོད་རེད་ཟེར་ན། རྒྱ་བལ་འབྲུག་གསུམ་ལ་ནར་སི་དཔེ་མང་པོ་ཐོན་བསྡད་ཡོད་རེད། དེ་གའི་སྒང་གི་ཕྱི་རྒྱལ་ཡུལ་གྲུ་ཁག་སླེབས་དུས་ཁོང་ཚོ་ཡང་བསྐྱར་ཀོར་སི་ཅིག་བྱེད་དགོས་རེད། དེ་ཙམ་མ་ཚད་དཔལ་འབྱོར་ཞེ་པོ་ཅིག་ཡར་དེ་བྱེད་དགོས་རེད། དེ་གས་བྱེད་མི་དགོས། ཁུར་ཐུག་ཕ་གིའི་སློབ་གྲྭ་འགྲོ་ས་ཅིག་བྱས། གཉིས་པ་དེ་འཛིན་གྲྭ་ད་ལྟ་ཊི་སི་བི་མེ་སུ་རི་ཨ་ནི་གང་ཅི་ཊི་སི་བི་གི་ཁྱབ་ཁོངས་སློབ་གྲྭ་རྒྱ་བལ་འབྲུག་གསུམ་ལ་སློབ་གྲྭ་ཡོད་པའི་གི་འཛིན་གྲྭ་12་ཐོན་པའི་རྗེས་དེ་ག་ཀོ་ལེ་ཤིབ་ཚུར་ཡོང་ཡས་དེ་བཙུགས་ས་རེད། དེ་འདྲས་ཅིག་བཙུགས་པ་ཡིན་ན། ད་ལྟ་ས་ཆ་ཡིན་ལ་ཨེ་ཀར་8་ཡོད་རེད། ཨེ་ཀར་8་མ་ཟིན་པ་ཙམ་ཅིག་ཨེ་ཀར་8་མ་ཟིན་ཙམ་ཅིག་གི་དཀྱིལ་དེ་ཚོགས་ཁང་དེ་ཚང་མ་ལ་ཝིག་ཏོ་རི་ཡ་ལ་དཀའ་ངལ་ཚོགས་ཁང་སེལ་ཐུབ་ཀྱི་ཡོད་རེད་ལ། ཝིག་ཏོ་རི་ཡ་གི་པར་ཊི་བཏང་ཡས་ཡིན་ནའི་རེད། སྐྱིབ་སྐྱིབ་ག་རེ་བཏང་ཡས་ཡིན་ནའི་ཕན་ཐོགས་ཀྱི་རེད། དེ་དང་མཉམ་དུ་བོད་གཞུང་གི་བང་མཛོད་ནང་ལ་དཔལ་འབྱོར་ཡར་ལོ་ཡོང་ཁུངས་ཅིག་བརྒྱ་ཆ་100་ནས་100་བཟོ་ཐུབ་ཀྱི་རེད། འདི་ད་ལྟ་ལོ་གཅིག་གཉིས་ཀྱི་སྐད་ཆ་བཤད་ཡོད་མ་རེད། ད་གཞུང་གི་ས་ཆ་དང་གཞུང་གི་འོག་གི་ད་ཅིག་སྲིད་ཇུས་ཅིག་ཁྲིད་དགོས་བྱུང་ན། གཞུང་གི་འོག་གི་སྲིད་ཇུས་དེ་ཁྲིད་དགོས་བྱུང་ན་མི་ཐོག་འདི་ནས་དཀའ་ལས་བརྒྱབ་ནས་བཟོས་པ་དེ་མི་ཐོག་གཉིས་པ་གསུམ་པ་ལ་བེད་སྤྱོད་བཏང་ཡས་ཡོད་པ་དེ་འདྲས་བཟོ་དགོས་ཡས་རེད་མ་གཏོགས། མི་ཐོག་དེའི་ནང་ལ་བྱུང་མ་སོང་ད་དགོས་ཀྱི་མ་རེད་ཟེར་གྱི་སྐད་ཆ་འདི་བཤད་པ་ཡིན་ན་མིག་རྒྱང་ཐུང་དྲགས་ཀྱི་རེད། དེ་འདྲས་ཡིན་དུས་ལ་བོད་པ་ཚང་མས་ད་ལྟའི་གི་ས་ཆ་འདི་ང་རང་ཚོ་ཝིག་ཏོ་རི་ཡ་རང་ལ་བཀའ་ཤག་གོང་མས་གནང་བ་ནང་བཞིན་གྱི་ཝིག་ཏོ་རི་ཡ་ས་ཁང་ཚོགས་ཆུང་ཡིན་ནའི་རེད། བོད་རིགས་མཐུན་ཚོགས་ཡིན་ནའི་རེད། ཝིག་ཏོ་རི་ཡ་ལ་མི་1000་ལྷག་ཙམ་ཞིག་ཡོད་རེད། དེ་གས་ཀྱི་རེ་བ་རྩེ་གཅིག་ཏུ་བཏབ་བྱས་ས་ཆ་དེ་མ་བཙོང་རོགས་གྱིས། ད་ས་ཆ་བཙོང་ངེས་ད་ས་ཆ་བཙོང་གི་ཡིན་ཟེར་ནས་ས་ཆ་ལ་བཙོང་ཡས་ལ་དེ་འདན་མ་ཁང་ཚོང་རྒྱག་མཁན་གྱི་ཚོགས་པ་དེ་འདྲ་འདུག་ཨ། ཁང་ཚོང་རྒྱག་མཁན་གྱི་ཚོགས་པ་སྐད་བཏང་ནས་ཁོ་ཚོར་སྐད་ཆ་དྲིས་དུས་ལ། གོང་རྒྱག་ཐུབ་ཡོད་མ་རེད། ད་གོང་རྒྱག་མ་ཐུབ་ཀྱི་ས་ཆ་ཅིག་བཙོང་གི། ང་རང་ཚོ་ངོས་ནས་གོང་དེ་འདྲས་ཅིག་ཡིན་ཟེར་ཡོད་མ་རེད། ད་དེ་འདྲས་ཅིག་བཤད་ཡས་མེད་པ་ད་བྱེད་ཀྱི་ཡིན་ལས་ཀ་དེ། དེ་བྱེད་དུས་ལ་ད་ང་ཚོ་ཚང་མས་ད་རེས་རྡོག་རྩ་གཅིག་སྒྲིལ་གྱི་སྔོན་མ་ད་ལྟ་ང་ཚོ་དཀའ་ངལ་ད་ལྟ་ངས་བཟོས་བཞག་པ་བཤད་ཡིན་པ། ཟམ་གདོང་རིན་པོ་ཆེའི་སྐབས་ལ་ལོ་23་གོང་གི་བཟོས་བཞག་པའི་གི་དཀའ་ངལ་འདི་ཡང་བསྐྱར་དཀའ་ངལ་གཉིས་པ། ད་ལྟ་དབུ་མའི་ལམ་གྱི་རྒྱལ་སྲས་གཉིས་པ་ཕེབས་བྱས་ནས་མ་བཟོ་རོགས་གྱིས། འདི་གལ་སྲིད་བཟོས་ནས་འདི་ལྟ་བུ་ཅིག་ཡང་ནས་ཡང་སུ་བཟོས་སོང་ན། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་དེ་སྒོ་རྒྱག་པ་ཆགས་རེད་ད། ག་རེ་ཟེར་ན་དཔལ་འབྱོར་ཡོང་ཁུངས་དང་དཔལ་འབྱོར་ཐོན་ཁུངས་བཅས་མེད་པ་བཟོ་དགོས། དཔེ་ཆ་བཞག་ན་ཨ་རི་ནས་དཔལ་འབྱོར་ཡོང་ཡས་དེ་བཀའ་ཤག་གོང་མའི་སྐབས་ལ་དཔལ་འབྱོར་ཐད་ཀར་ཡོང་ཡས་བཟོས་བྱས་དཔལ་འབྱོར་མང་པོ་ཅིག་སླེབས་ཡོད་ར། ད་དེ་བཀའ་ཤག་གཉིས་པའི་སྐབས་ལ་བཀའ་ཤག་གོང་མའི་གི་ལས་ཀ་ལ་བྱེད་སྟངས་འགྲིག་གི་མི་འདུག་ཟེར། དཔལ་འབྱོར་དཔེ་བརྒྱ་ཆ་20་30་མི་གཞན་པ་ལག་པ་ལ་སྤྲད་ཡས་བཟོས་བཞག་ར། ཨ་རི་གི་དཔལ་འབྱོར་ང་རང་ཚོ་ལ་རོགས་དངུལ་དེ་ཚོ་ལ། ད་དེ་དཔལ་འབྱོར་གྱི་ཡོང་ཁུངས་ཡོངས་རྫོགས་འདུག་སྒོ་རྒྱོབ་པ་ཡིན་ན་གཞིས་ཆགས་ཁག་ལ་ཡོད་པའི་གི་ལྷག་པར་དུ་དབུས་གཙང་མི་མང་དེ་གའི་དཀའ་ངལ་འཕྲད་ཀྱི་རེད། ད་དབུས་གཙང་མི་མང་ད་ལྟ་བཙན་བྱོལ་སྒྲིག་འཛུགས་དེ་གའི་ནང་ལ་བརྒྱ་ཆ་80་དབུས་གཙང་མི་མང་གི་འཚོ་སྡོད་བྱེད་ས་རེད། དེ་གའི་རྩ་མེད་བཟོ་ཆགས་ཀྱི་རེད། ད་དབུས་གཙང་མི་མང་དེ་གའི་གང་གའི་གི་སྔར་ནས་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་ལ་རྩེ་གཅིག་ཏུ་དབུས་གཙང་མི་མང་གིས་ལྷག་བསམ་རྣམ་དག་གི་ཞེན་ཁོག་ཡོད་པའི་ཐོག་ནས་ཞབས་ཕྱི་ཞུས་ཡོད་རེད། ད་ལྟའི་དབུས་གཙང་མི་མང་གིས་ཡར་ལངས་བྱས་ནས་ད་ལྟའི་གི་ས་ཆ་འདི་ས་ཆ་བཙོང་ཡས་ཡིན་ནའི་རེད། བོད་མི་གི་སྒྲིག་འཛུགས་ཀྱི་དཔལ་འབྱོར་ཡོང་ཁུངས་བཟོ་རོགས་གྱིས། དཔལ་འབྱོར་ཡོད་པ་དེ་འགྲོ་སོང་གཅིག་པུ་བཏང་ཡས་ལ་སོ་སོའི་གི་འོས་ཀྱི་ཁེ་ཕན་གྱི་ཆེད་དུ་འགྲོ་སོང་གཅིག་པུ་གྱིས་ཟེར་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་ཞུ་འདོད་བྱུང་སོང་། ཨ་ནི་ད་གལ་ཆེ་ཤོས་དེ་གས་གཅིག་ཡིན། འདི་ག་རེ་བྱས་ཞུ་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་བཙན་བྱོལ་ལ་ཡོད་པ་གཞིས་ཆགས་ཁག་ལ་འགྲོ་སོང་དེ་ག་ཚོད་ཅིག་བཏང་གི་ཡོད་རེད། དེ་ཚོ་ཚང་མ་དབུས་གཙང་མི་མང་། བརྒྱ་ཆ་80་དབུས་གཙང་མི་མང་རེད་ད། དེ་ཡིན་དུས་ལ། ད་དེ་ལ་ང་ཚོའི་གི་སི་རུ་ལགས་ཀྱི་མཆན་ཅིག་སླེབས་སོང་། སི་རུ་ལགས་ཡིན་ན་ཁོ་རང་སློབ་གྲྭའི་དགེ་རྒན་བྱས་ཙང་ད་ཚིག་ཡ་མ་ཡ་ཏོག་ཙམ་ཏོག་ཙམ་མགོ་ཚོས་ཀྱི་ཡོད་འགྲོ། ཡིན་ནའི་མིག་རྒྱང་རིང་པོའི་གི་བསམ་བློ་དེ་ཕལ་ཆེར་ཁྱེད་རང་ལ་མི་འདུག་ཟེར་བྱས་ནས་ཞུས་ན་འགྲིག་ཤག་ད་ཡིན་ན་མིག་ལམ་གཏོང་གི་འདུག་ཟེར་བཞིན་འདུག་ག་མིག་ལམ་འདྲ་བོ་ཅིག་རེད། མིག་ལམ་ནས་མངོན་འགྱུར་ཡོང་དགོས་རེད། མི་མང་ཆེ་མིག་ལམ་ལ་མངོན་འགྱུར་ཡོང་བའི་ཆེད་དུ་དཀའ་ལས་རྒྱག་དགོས་པ་རེད། ཨ་ནི་ཡོང་སྒོ་ཚང་མ་མིག་ལམ་སྐྱིད་པོ་རེད་ཟེར་ཞིག་འདུག་ག་ད་ད་ལྟ་ཡོང་སྒོ་དངོས་གནས་དྲང་གནས་སྒོ་རྒྱོབ་རེད། ད་བལ་ཡུལ་གྱི་དེ་ངས་ད་ལྟ་བཤད་བཞག་པ་དེ་ཁྱེད་རང་གིས་ཡག་པོ་ཅིག་བསམ་བློ་བཏང་བྱས། ཁྱེད་རང་གལ་སྲིད་ངས་བཤད་པ་དེ་འགྲིག་གི་མི་འདུག་བསམ་ན། ཨ་ཧོད་མོ་མེན་ཁྱེད་རང་གིས་ཅིག་ཌའུན་ལོཌ་བྱས་ཅིག་ལྟ་དང་། འདི་བསམ་བློ་ཡག་པོ་ཅིག་ཞིབ་ཚགས་པོ་ཅིག་སོ་སོའི་གི་བློ་སྒོ་ཡོངས་སུ་རྫོགས་པ་ཞེན་ཁོག་དང་སོ་སོའི་གི་རྒྱབ་སྐྱོར་བྱེད་སའི་གི་ཕྱོགས་ལ་མ་ཕྱིན་པ་བྱས། ཁྱེད་རང་ཤེས་ཡོན་ཅན་ཅིག་རེད། ཤེས་ཡོན་ཡོད་མཁན་གྱི་མི་ཅིག་ལ་ཞེན་ཁོག་གི་ཕྱོགས་སུ་ལྷུང་སོང་ན་ཁྱེད་རང་གི་བདེན་རྫུན་དབྱེ་འབྱེད་བྱེད་ཡག་གི་བློ་མིག་ཡོངས་སུ་རྫོགས་པ་འགྲིམ་འགྲོ་གི་རེད། ཨ་ནི་ཁྱེད་རང་དེ་ལ་ཆགས་འགྲོ་གི་རེད། ཕྱོགས་གཅིག་ཏུ་ཡོང་ནས་འགྲོ་ནས་ཁྱོད་རང་གིས་དབྱེ་ཞིབ་བྱེད་ཐུབ་མ་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་ངས་བཤད་མཚམས་དེ་འདྲ་ཅིག་ཡིན། ཨ་ནི་རྣམ་པ་ཚོ་གིས་མཆན་དེ་ཚོ་ངས་མ་འོངས་པ་ཡང་བསྐྱར་ངས་མཆན་སྒང་ལ་ལྷོད་ལྷོད་བྱས་ནས་འགྲེལ་བཤད་རྒྱབ་ཡོང་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།